The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149་བོད་ཟླ་དང་པོའི་ཚེས་13་དང་ཕྱི་ལོ་2022་ཀྱི་ཕྱི་ཟླ་3་པའི་ཚེས་16་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བཙུན་མ་ཁག་ཅིག་ལ་དགེ་ཚུལ་གྱི་སྡོམ་པ་བསྩལ་གནང་མཛད་པའི་གནས་ཚུལ་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་གཉིས་པ་དེ་དབུ་འཛུགས་གནང་བའི་གནས་ཚུལ་དང་། ཡང་ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་མཚམས་འཇོག་ཡོང་ཐབས་སུ་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་གིས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཐབས་ཤེས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་གནང་གི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བཙུན་མ་ཁག་ཅིག་ལ་དགེ་ཚུལ་གྱི་སྡོམ་པ་བསྩལ་གནང་མཛད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཏོག་དབྱིབས་ནད་དུག་གི་གནས་སྟངས་བཟང་དུ་ཕྱིན་པའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་ཐེངས་དང་པོ་དགོན་སྡེ་ཁག་ནས་ཕེབས་པའི་དགེ་འདུན་པ་རྣམས་ལ་དགེ་སློང་གི་སྡོམ་པ་འབོག་ཆོག་བསྩལ་གནང་མཛད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་འདུལ་བ་འཛིན་མཁན་གྱི་དགེ་འདུན་གྱི་སྡེ་མི་ཉམས་གོང་འཕེལ་གྱི་ཆེད་དུ་ལོ་ལྟར་སྡོམ་པ་འབོག་ཆོག་གི་མཛད་འཕྲིན་བསྐྱངས་གནང་གི་ཡོད་ན་ཡང་། ལོ་གཉིས་ཙམ་རིང་ཏོག་དབྱིབས་ནད་དུག་གི་རྐྱེན་པས་དགེ་སློང་གི་སྡོམ་པ་འབོག་ཆོག་གནང་ཐུབ་མེད་ཀྱང་། ད་ལྟའི་ཆར་འཛམ་གླིང་སྤྱི་ཡོངས་དང་། ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་ནད་དུག་གི་གནས་སྟངས་བཟང་དུ་ཕྱིན་པའི་རྗེས། སྤྱི་ཟླ་3་པའི་ཚེས་16་ཉིན་གྱི་སྔ་དྲོ་༸གོང་ས་མཆོག་གིས་རྒྱལ་བའི་ཕོ་བྲང་དུ་དགེ་སློང་གི་སྡོམ་པ་འབོག་ཆོག་གནང་ཡོད་པའི་སྐོར་ལ། ད་རེས་འདི་འདྲ་ཅིག་གི་ད་ནད་དུག་འདི་འདྲ་ཁྱབ་བཞིན་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སྐུ་ཞབས་ལེན་པ་འདི་འདྲ་ཅིག་སྐུ་མདུན་ལ་ཡ་དགེ་སློང་སྒྲུབ་པ་དེ་སྐལ་བ་བཟང་པོ་ཞིག་ཞེ་པོ་བྱུང་ཟེར་ནས་ད་ཁ་ཤས་མཆི་མ་གཏོང་མཁན་དེ་འདྲ་འདུག་དེ་བཞིན་དེ་རིང་རྒྱུད་གྲྭ་སྟོད་སྨད་གཉིས་ནས་དགེ་འདུན་པ་42་ལ་གོང་ས་མཆོག་གིས་རྒྱལ་བའི་ཕོ་བྲང་དུ་དགེ་སློང་གི་སྡོམ་པ་འབོག་ཆོག་གནང་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་ཁོང་རྣམས་ལ་བཀའ་སློབ་ཇི་ཕེབས་སྐོར་ལ། ད་རྒྱལ་བ་རིན་པོ་ཆེ་དང་པོ་ཡར་ཕེབས་ཡོང་དུས་བཀའ་སློབ་དེ་གསུངས། སྙིགས་མའི་དུས་འདི་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་ནས་དལ་འབྱོར་དོན་ཡོད་ཟེར། ད་གོང་ལྟར་ཁ་སང་ཐོས་རྟགས་ཞི་ཞིང་དུལ་བ་དང་སྒོམ་རྟགས་ཉམས་མ་བྱུང་ཟེར། ཅིག་ཐོས་པའི་དོན་དེ་ཅིག་ཁ་ཉམས་ལེན་སྒང་ལ་ཕར་སྐྱེལ་དགོས་ཤིང་། དེ་ནས་ཕྱིན་ནས་ཉམས་ལེན་སྒང་ལ་ཕར་འཁྱེར་ནས་ཅིག་བསླབ་པ་སློབ་གཉེར་རྣལ་མ་བྱེད་ཡ་ཅིག་དེ་འདྲ་ཞིག་བཀའ་ཕེབས་སོང་། དེ་ནས་ང་ཚོའི་སེམས་ནང་ལ་ཡང་ད་རྒྱལ་བ་རིན་པོ་ཆེ་བཀའ་དེ་འདྲ་ཕེབས་དུས་ང་ཚོས་ད་སློབ་སྦྱོང་ཅིག་མཐར་ཕྱིན་པ་ཞིག་མ་ཤི་བར་དུ་ད་རྒྱལ་བ་རིན་པོ་ཆེ་གསུང་བཀའ་སྒྲུབ་ཞུ་ཨ་བསམ་པའི་དེ་འདྲ་ཅིག་ད་དེ་རིང་ང་ཚོའི་ཚོར་བ་དེ་ཕར་ཅིག་གཟུགས་སུ་བཀོད་ཡིན་ན་ད་སྟོང་གསུམ་སྟོང་ཆེན་པོ་ལ་མ་ཤོང་བ་འདྲ་ཅིག་དེ་འདྲའི་ཚོར་བ་དགའ་བ་དང་བདེ་བ་དེ་འདྲ་བྱུང་སོང་། འདི་དང་ཕྱོགས་མཚུངས་ཏོག་དབྱིབས་ནད་དུག་གི་རྐྱེན་པས་ལོ་གཉིས་ཀྱི་རྗེས་དགེ་སློང་གི་སྡོམ་པ་བཞེས་མཁན་དགེ་སློང་བློ་བཟང་བྱང་ཆུབ་ལགས་ཀྱིས་ཁོང་རང་ཉིད་དགེ་སློང་གི་སྡོམ་པ་མ་བཞེས་པའི་སྔོན་ཉིན་གྲངས་15་ཙམ་ཟུར་བཀག་ཏུ་བཞུགས་ཡོད་པ་དང་། དེ་རིང་དངོས་སུ་རྒྱལ་བའི་གསེར་ཞལ་མཇལ་རྒྱུ་བྱུང་བར་དགའ་ཚོར་བྱུང་བའི་སྐོར་ལ། ང་ཚོ་2019་ལོ་ལ་ནི་རབ་གནས་དགེ་ལེགས་བྱམས་པའི་ཚོགས་ཚར་བ་དང་། ཨ་ནི་ཚེས་པ་19་གི་དགོང་དག་དེ་ལ་ཨ་ནི་དེ་ནི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་སྒོ་རྒྱབ་དགོས་ཁེལ་ནས་ཨ་ནི་དགེ་སློང་སྒྲུབ་མ་ཐུབ་པ་དུས་སུ་བརླག་པ་ཞིག་རེད། ཁ་སང་ཐོག་མ་ཨ་ནི་དེ་འདྲ་ཞིག་ལ་དགེ་སློང་སྒྲུབ་ཡ་རག་ས་རེད་ཟེར་བ་དང་། ད་སོ་སོ་གི་དཔེ་དགའ་ཚོར་ཆེན་པོའི་ངང་ནས་ད་ཐོབ་རྒྱག་རྐུབ་རྒྱག་ལ་དེ་འདྲའི་གསུང་ཡོང་དུས་སྒང་ལ་ཡིད་མ་ཆེས་པ་འདྲ་པོ་ཞིག་དང་དེ་འདྲའི་བྱུང་བ་རེད། གཞན་ཡང་སྤྱི་ཟླ་3་པའི་ཚེས་18་ཆོ་འཕྲུལ་དུས་ཆེན་གྱི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་གསུང་ཆོས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་གཉིས་པ་དེ་དབུ་འཛུགས་གནང་སྟེ། ཚོགས་གཙོ་མཆོག་གི་གསུང་བཤད་ཀྱི་ནང་ལ། དེང་སྐབས་རྒྱལ་སྤྱིའི་ནང་ལ་ཆབ་སྲིད་ཀྱི་གནས་སྟངས་ལ་གཞིགས་ཏེ་བོད་དོན་གོ་སྐབས་འཛིན་རྒྱུ་དེ་གལ་ཆེན་པོ་ཡིན་པའི་ནན་བརྗོད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཕྱི་ལོ་2022་ཟླ་བ་3་པའི་ཚེས་14་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་སྐབས་17་པའི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་གནང་སོང་། སྐབས་དེར་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་སྐབས། རྒྱ་ནག་གི་ཆབ་སྲིད་ཀྱི་ད་ལྟའི་གི་དབང་འཛིན་པའི་གནས་སྟངས་དེ་ཚོ་ད་ཕྱི་ལོ་2022་ནང་ལོགས་ལ་ད་འགྱུར་བ་འགྲོ་མཁན་རིགས་གཅིག་ཡོང་གི་ཡོད་རེད། འགྱུར་བ་མ་འགྲོ་མཁན་ད་མུ་མཐུད་ནས་ཀྱི་གཙོ་འཛིན་རྣམ་པ་བསྡད་ཀྱི་རེད་ཟེར་ཡ་གི་གླེང་སློང་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་འོ་རྒྱ་ནག་ནང་གི་དཔལ་འབྱོར་གྱི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་ཚོའི་ཐོག་ལ་ཨ་ནི་ང་ཚོ་ཐུགས་སྣང་གནང་ནས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་བོད་ནང་གི་གནས་སྟངས་དེ་འོ་རྒྱལ་སྤྱིའི་ནང་ལོགས་ལ་ཅིག་ཞུ་གཏུག་གནང་དགོས་ཡ། ཨ་ནི་བོད་མི་མི་སྒེར་སོ་སོའི་ངོས་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཅིག་ཞུ་གཏུག་གི་ལས་འགུལ་ཡིན་ན་འདྲ། སོ་སོ་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ག་རེ་སྤེལ་དགོས་ཡ་ཡིན་ན་ཡང་ཁོ་སྐབས་དང་དུས་དང་འཚམ་པ་ཅིག་ཡོང་ཐུབ་དགོས་ཡ་དེ་ང་ཚོ་ངོས་ནས་ཅིག་གོ་སྐབས་དེ་ཟིན་ཐུབ་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག། གྲོས་ཚོགས་ནང་སྤྱི་ཚོགས་དྲ་ལམ་ཁག་ཏུ་དངོས་བདེན་མ་ཡིན་པའི་གནས་ཚུལ་སྤེལ་བཞིན་པ་དེ་དག་རིགས་ གླེང་སློང་གནང་མ་དགོས་པ་གནང་རོགས་ཞེས་འབོད་སྐུལ་གནང་སོང་། ཀྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡིན་ན་འདྲ། དམ་འབུལ་དང་འབྲེལ་བའི་ཐོག་ནས་ཡིན་ན་གླེང་རྙོག་མང་པོ་ཞེ་པོ་ཅིག་དང་གླེང་གཞི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་རིགས་གཅིག་ཁོ་རང་ཚོ་ཀྱི་ག་ལབ་རེད། དགོས་དབང་གི་ཐོག་ནས་ང་ཚོ་སྤྱི་ཚོགས་འདི་མ་མཐུན་པ་བཟོ་ཡ། འགལ་ཟླ་བཟོ་ཡ། དམངས་དང་འགོ་ཁྲིད་བར་འགལ་ཟླ་བཟོ་ཡ། འགོ་ཁྲིད་དང་འགོ་ཁྲིད་བར་འགལ་ཟླ་བཟོ་ཡ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་ཐོག་ནས་བར་ལ་འགལ་ཟླ་བཟོ་ཡ་དང་ཨ་ནི་ཡིད་ཆེས་མ་སླེབས་ཡ་བཟོ་ཡ་གི་ད་དེ་འདྲས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད། འདི་ཚོ་སྤྲད་ད་ང་ཚོ་ཚང་མ་འདི་གྲོས་ཚོགས་ནང་ལོགས་ལ་གླེང་མ་དགོས་པ་གཙོ་འདོན་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞན་ཡང་ད་རེས་གྲོས་ཚོགས་འདིའི་ཐོག་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པ་གཞས་པ་ཚེ་དབང་ནོར་བུ་ལགས་དང་། ཡེ་ཤུའི་བླ་ཆེན་ཌེ་སི་མོན་ཊུ་ཊུ་དམ་པ་མཆོག་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཝིར་བྷ་དྲ་སིང་དམ་པ་མཆོག་སྤྱི་འཐུས་ཚོགས་གཞོན་ཟུར་པ་ཁྲི་འདུ་དཔོན་འཆི་མེད་རྣམ་རྒྱལ་དམ་པ་མཆོག་དང་། སྤྱི་ཟུར་ཚེ་བརྟན་ནོར་བུ་དམ་པ་མཆོག་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་དང་། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་སྟེ་སྤྱི་མོས་གྲོས་ཆོད་གཏན་འབེབས་གནང་སོང་ལ། གཞི་རྩའི་ད་རེས་ཕྱི་ཚེས་14་ནས་18་བར་གྱི་གྲོས་ཚོགས་ཚོགས་དུས་གཉིས་པ་ནི། བཀའ་ཤག་སྐབས་གོང་མའི་2020་དང་21་ལོའི་ལས་བསྡོམས་སྙན་སྒྲོན་དང་བགྲོ་གླེང་གནང་རྒྱུ་ཡིན་པ་དང་། ཕྱི་ཚེས་21་ནས་31་བར་གྲོས་ཚོགས་ཚོགས་དུས་གསུམ་པ་ནི། 2022་དང་23་ལོའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་སྔོན་རྩིས་ཐོག་གྲོས་བསྡུར་གྱིས་གཏན་འབེབས་གནང་རྒྱུ་ཡིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་མཚམས་འཇོག་ཡོང་ཐབས་སུ་ཕྱོགས་མང་པོའི་ནང་ལ་འབད་བརྩོན་ཤུགས་ཆེ་གནང་བཞིན་པ་ལྟར། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་འཛམ་གླིང་གི་ཡུལ་ཁག་མང་པོའི་ནང་ལ་ཕེབས་ཏེ། དམག་འཁྲུག་འདིའི་ནང་ལ་འབྲེལ་ཐོག་གཞུང་འབྲེལ་མི་སྣ་ཁག་དང་མི་མང་རྣམས་དང་མཇལ་འཕྲད་གནང་སྟེ་བཀའ་མོལ་གནང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཏཱ་ཕ་ཝེལ་གྱིས་བཏང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་འཇིགས་སྐུལ་དང་དྲག་འཐབ་དམག་རྒོལ་ཤུགས་ཆེ་མུ་མཐུད་བྱེད་བཞིན་པ་དང་དུས་མཉམ་དུ། ཨི་ཊ་ལིའི་རྒྱལ་ས་རོམ་གྱི་མགྲོན་ཁང་འདིའི་ནང་ལ། གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇེག་སེ་ལི་ཝན་དང་རྒྱ་ནག་གི་ཕྱི་འབྲེལ་ལྷན་ཚོགས་ཀྱི་འགོ་འཛིན་དབྱང་ཅེ་ཀྲིན་རྣམ་གཉིས་ཀྱིས་ཆུ་ཚོད་7་ལྷག་ཙམ་གྱི་རིང་ལ་ལྷན་འཛོམས་བཀའ་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་གྲོས་མོལ་འདི་དག་ལྷུག་པོ་བྱུང་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀའི་གཞུང་གིས་སྒེར་གྱི་ཐོག་ནས་གལ་སྲིད་རྒྱ་ནག་གིས་ར་ཤི་ཡའི་དམག་འཐབ་འདིའི་འགྲོ་གྲོན་གྱི་ཆེད་དུ་ཨ་མི་རི་ཀའི་དམ་དྲག་དེ་དག་ལ་གཡོལ་ཐབས་དང་མཆོང་བརྒལ་བྱས་པ་ཡིན་ན། མཇུག་འབྲས་ཇི་ཡོང་དེ་དག་དྲན་སྐུལ་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་ཇེན་ས་ཀི་གིས་གསུངས་དོན། I think what we have conveyed and what was conveyed by our national security advisor ང་ཚོའི་རྒྱལ་དོན་བདེ་སྲུང་སློབ་སྟོན་པས་རྒྱ་ནག་ལ་དྲན་སྐུལ་བྱེད་དོན་གཙོ་བོ་དེ་དག་ནི། གལ་སྲིད་རྒྱ་ནག་གིས་ར་ཤི་ཡ་ལ་དམག་དོན་གྱི་རོགས་རམ་མམ་ཡང་ན་ཨ་མི་རི་ཀའི་དམ་དྲག་དེ་དག་དང་མཆོང་བརྒལ་དང་གཡོལ་ཐབས་བྱ་རྒྱུའམ་ཡང་ན། ར་ཤི་ཡའི་དམག་འཐབ་ལས་དོན་ལ་རྒྱབ་སྐྱོར་བྱས་པ་ཡིན་ན། རྒྱ་ནག་རང་ཉིད་ཀྱི་ཐོག་ལ་མཇུག་འབྲས་ཚབས་ཆེ་ཡོང་རྒྱུ་ཡིན་པ་དེ་དག་ནན་བརྗོད་གནང་ཡོད་པ་རེད། Determination. དེའི་བར་ན་ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་ཏེ་གཟའ་འཁོར་གསུམ་མིན་ཙམ་སོང་བའི་དུས་རིང་འདི་ལ། ཡུཀ་རེན་གྱི་མི་མང་ས་ཡ་གསུམ་མིན་ཙམ་ཞིག་རང་ཡུལ་ཁ་བྲལ་ཏེ་སྐྱབས་བཅོལ་དུ་བྲོས་བྱོལ་དུ་འགྲོ་བཞིན་པ་རེད། འོན་ཀྱང་ཡུཀ་རེན་གྱི་སྐྱེས་པ་གཟུགས་གཞི་བདེ་ཐང་རྣམས་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་དམག་འཐབ་ཀྱི་ནང་ལ་མུ་མཐུད་ནས་ཞུགས་ཡོད་པ་དང་། སྲིད་འཛིན་ཝོ་ལ་ཏི་མེར་ཛེ་ལན་སི་ཀི་གི་བཀོད་འདོམས་འོག་ལ་ཞི་བའི་མི་སེར་དང་བླངས་པའི་དཔུང་སྡེ་ཡིས་ར་ཤི་ཡའི་བཙན་འཛུལ་ལ་འགོག་རྒོལ་གྱི་དམག་འཐབ་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀས་ཡུཀ་རེན་ལ་ཨ་མི་རི་ཀའི་དཔུང་དམག་གཏོང་རྒྱུ་མིན་ཞེས་གསུངས་ཡོད་ཀྱང་། རེས་གཟའ་སྤེན་པའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུཀ་རེན་གྱི་དཔུང་དམག་ལ་ཨ་སྒོར་དུང་ཕྱུར་2་མིན་ཙམ་གྱི་དམག་དོན་སློབ་ཁྲིད་དང་སྦྱོང་བརྡར་གྱི་ཆེད་དུ་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེའི་བར་ན་ཉེ་ཆར་གཟའ་མཇུག་ཏུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་བཞི་ཡིས་ཡུཀ་རེན་གྱི་སྐྱབས་བཅོལ་བ་མང་ཤོས་འབྱོར་ཡུལ་པོ་ལན་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་རི་ཆར་བུལ་མེན་ཐལ་གྱིས་གསུངས་དོན། What I saw at the border was the need for the United ངས་ད་རེས་ས་མཚམས་སུ་གནས་ཚུལ་མིག་མཐོང་བྱུང་བ་འདི་དག་ལ་བལྟས་པ་ཡིན་ན། ཨ་མི་རི་ཀས་ཡུཀ་རེན་ལ་ཛ་དྲག་འཕྲལ་མྱུར་དུ་རོགས་རམ་གནང་དགོས་པ་དང་། དེ་ཡང་ཨ་མི་རི་ཀ་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་ཀྱིས་དོ་སྣང་སེམས་ཁུར་བྱེད་དགོས་པའི་དུས་སྐབས་ཤིག་ཡིན་པ་ཤེས་ཚོར་བྱུང་། ཡང་གྲོས་ཚོགས་གོང་མའི་འཐུས་མི་རོབ་ཕོར་མན་གྱིས། China needs to be careful here because the United States རྒྱ་ནག་གིས་གཟབ་ནན་བྱེད་དགོས་ཀྱི་རེད། གང་ལགས་ཟེར་ན། ཨ་མི་རི་ཀས་རང་གི་ནུས་སྟོབས་དང་ཚོང་ར་ཁག་བརྒྱུད་ནས་རྒྱ་ནག་གི་དཔལ་འབྱོར་གྱི་ཐོག་ལ་དཀའ་རྙོག་ཆེན་པོ་བཟོ་ཐུབ་ཀྱི་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་ཡུཀ་རེན་གྱི་ནང་ལ་ཞི་བདེ་བསྐྲུན་ཐབས་སུ་རྒྱ་ནག་གི་མཐུན་འགྱུར་གྱི་འགན་འཁུར་དང་ལེན་བྱེད་བཞིན་ཡོད་ཅེས་དང་། འོན་ཀྱང་རྒྱ་ནག་གིས་འབྱུང་འགྱུར་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་རྒྱུའི་འཆར་གཞི་ཡོད་མེད་ཀྱི་དྲི་བ་དེ་ལ་མགྲིན་ཚབ་པ་དེ་ཡིས་ལན་འདེབས་བྱས་མེད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་དྲ་ལམ་བརྒྱུད་ནས་ཁེ་ན་ཌའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཁེ་ན་ཌའི་སྲིད་འཛིན་ཇ་སི་ཊིན་ཊུ་རུ་ཌོ་ལ་ཡུཀ་རེན་གྱི་བར་སྣང་གི་ཐོག་ལ་གནམ་གྲུ་འཕུར་མགྲོན་བཀག་སྡོམ་དང་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་མུ་མཐུད་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་སྲིད་འཛིན་ཇོ་བྷའི་ཌེན་གཟའ་འཁོར་རྗེས་མ་ ར་ཤི་ཡས་ཡུཀ་རེན་གྱི་ཐོག་ལ་དམག་འཐབ་འདིའི་སྐོར་ལ་ཡུ་རོབ་ཀྱི་མཐུན་ཕྱོགས་ཡུལ་ཁག་གི་དབུ་ཁྲིད་ཚོ་དང་མཉམ་དུ་བཀའ་གྲོས་གནང་རྒྱུའི་ཆེད་དུ་རྒྱལ་ས་སྦྲག་སིལ་དུ་ཕེབས་ཀྱི་ཡོད་པ་རེད། ལྕམ་ཇན་ས་ཁི་གིས་གསུངས་དོན། President will travel to Brussels, Belgium later this month. སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ཟླ་3པའི་ཚེས་24ཉིན་མོ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པའི་ཆེད་དུ་ཚོགས་འདུ་འདིའི་ཆེད་དུ་ཕེབས་ཏེ། ཨ་མི་རི་ཁས་དམག་དོན་མཐུན་ཕྱོགས་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་དེ་དག་བསྐྱར་བརྗོད་གནང་གི་རེད། ལྕམ་ཇན་ས་ཁི་གིས་གསུངས་དོན་དུ། སྲིད་འཛིན་ཇོ་བྷའི་ཌེན་གྱིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་འདི་གོང་བུ་གཅིག་སྒྲིལ་གནས་ཐབས་དང་། མངའ་ཁོངས་ཀྱི་རྒྱལ་ཁབ་ཁག་སྲུང་སྐྱོབ་བྱ་རྒྱུའི་ཁས་ལེན་གནང་བ་གཞིར་བཟུང་། ད་རེས་ཡུ་རོབ་ཀྱི་དབུ་ཁྲིད་ཁག་དང་མཉམ་དུ་དངོས་སུ་གདོང་ཐུག་མཇལ་འཕྲད་གནང་སྟེ། ར་ཤི་ཡ་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་དེ་དག་ལ་གདོང་ལེན་གནང་ཕྱོགས་ཀྱི་སྐོར་ལ་དམིགས་བསལ་གྱི་བཀའ་གྲོས་ཤིག་གནང་རྒྱུ་ཡིན་པ་རེད། ཕྱི་ལོ་1959འི་ཕྱི་ཟླ་3པའི་ཚེས་12ཀྱི་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་ཀྱི་བུད་མེད་རྣམས་ཀྱིས་རང་དབང་སྒེར་ལངས་གནང་སྟེ་ལོ་ངོ་63འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ། རྒྱ་གར་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་མང་པོའི་ནང་ལ་བུད་མེད་རྣམས་ཀྱིས་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁག་གིས་བཏང་པའི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་དེ་གསན་རོགས་གནང་། ལོ་ངོ་63གོང་དུ་བོད་ཀྱི་རྒྱལ་ས་ལྷ་སའི་པོ་ཏ་ལའི་མདུན་གྱི་འབྲས་སྤུངས་གཡུལ་ཁའི་ཐང་དུ། རྒྱལ་གཅེས་དཔའ་མོ་ཀུན་བཟང་ལགས་དང་དཔལ་གོང་པད་མ་སྒྲོལ་མ་ལགས་སོགས་ཀྱི་སྣེ་ཁྲིད་འོག་བོད་ཀྱི་བུད་མེད་རྣམས་ཀྱིས་མ་གྲོས་སེམས་པ་གཅིག་མཐུན་གྱིས་རྒྱ་ནག་གཞུང་གི་བཙན་འཛུལ་ལ་ཞི་བའི་སྒེར་ལངས་གནང་བའི་ཉིན་མོ་ཡིན་སྟབས། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱིས་སྤྱི་ཟླ་3པའི་ཚེས་12ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་བུད་མེད་འདུ་འཛོམས་ཀྱི་དུས་དྲན་དེ་སྲུང་བརྩི་ཞུས་གནང་སྐབས། དང་པོ། སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་ཡོང་བར་རྒྱ་ནག་ལ་གནོན་ཤུགས་སྤྲོད་གནང་ཡོང་བར་འབོད་སྐུལ་ཞུ་རྒྱུ། གཉིས་པ། གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པའི་ཆབ་སྲིད་ཀྱི་བཙོན་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་གློད་གྲོལ་དགོས་པའི་རྒྱ་ནག་ལ་གནོན་ཤུགས་སྤྲོད་གནང་ཡོང་བར་འབོད་སྐུལ་ཞུ་རྒྱུ། གཞན་ཡང་སྐབས་15པའི་བཀའ་ཤག་གིས་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་འདི་གཞུང་འབྲེལ་གྱི་ཐོག་བོད་ཀྱི་བུད་མེད་ཉིན་མོ་ཞེས་རྩ་འཛིན་བཀོད་ཁྱབ་གནང་བ་དེར་བཀའ་ཤག་སྐབས་16པས་ཆེ་བསྟོད་གནང་བ་ལ་བཀའ་དྲིན་ཆེ་ཞུས་གནང་སོང་ལ། མཛད་སྒོ་གྲུབ་པའི་རྗེས་མི་མང་ལྷན་རྒྱས་གཙུག་ལག་ཁང་གི་ཉེ་འཁྲིས་ནས་རྡ་ཤོད་ཀ་ཅཱ་རི་བར་གོམ་བགྲོད་གནང་ནས་སྐད་འབོད་གནང་སྟེ་ཉིན་མོ་དེ་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ལྡི་ལི་བོད་ཁང་བསམ་ཡས་གླིང་གི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་ས་གནས་སུ། རྒྱ་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ནས་བུད་མེད་སྒེར་ལངས་ཐེངས་63པ་སྲུང་བརྩི་ཞུས་གནང་སོང་། སྤྱིར་ཇན་ཏར་མན་ཏར་ཞེས་པའི་ས་གནས་དེ་ནི་ད་བར་རྒྱ་གར་ནང་གི་བོད་མི་ཚོས་བོད་དོན་འཐབ་རྩོད་དང་འབྲེལ་ནས་ལས་འགུལ་སྤེལ་ཡུལ་གལ་གནད་ཅན་ཞིག་ཆགས་ཀྱི་ཡོད་པ་མ་ཟད། ལྷག་པར་དུ་རྒྱལ་གཅེས་པ་ཐུབ་བསྟན་དངོས་གྲུབ་ལགས་དང་འཇམ་དཔལ་ཡེ་ཤེས་ལགས་ཀྱིས་བོད་དོན་ཆེད་དུ་སྐུ་ལུས་མེར་སྲེག་གནང་ཡུལ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། བསམ་ཡས་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ཀྱིས་དེ་རིང་གི་འདུ་འཛོམས་དེའི་སར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡོངས་ཁྱབ་བསྒྲགས་གཏམ་སྒྲོག་སྦྱང་གནང་བ་དང་སྦྲགས། དེ་རིང་གི་ལས་འགུལ་སྤེལ་ཡུལ་ཇན་ཏར་མན་ཏར་ས་ཚིགས་དེ་བཞིན་ཆབ་སྲིད་ཀྱི་ཆ་ནས་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག། གཞི་རྩའི་བསམ་ཡས་གླིང་བོད་ཀྱི་བུད་མེད་ལྷན་ཚོགས་ནས་དེ་རིང་གི་ཉིན་མོ་དང་བསྟུན་ནས་རཱམ་ལི་ལ་ཐང་ཆེན་ནས་ཇན་ཏར་མན་ཏར་བར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་གོ་སྒྲིག་ཞུ་ཐབས་གནང་འདུག་ཀྱང་ས་གནས་ཉེན་རྟོག་པས་ཆོག་མཆན་གནང་མི་འདུག། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡོ་རོབ་ཏུ་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་63པ་དེ་སུད་སི་ས་གནས་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་འོག་ཡོ་རོབ་ཀྱི་ཆུ་ཚོད་དང་པོ་ཐོག་སུད་སི་ཛུ་རིག་གྲོང་ཁྱེར་ཝེར་ཌི་མུ་ལི་ཕ་ལ་ཚི་མདུན་ཐང་ནས་སྲུང་བརྩི་གནང་སོང་། སུད་སི་ས་གནས་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ཀྱིས། ད་བར་དུ་ང་རང་ཚོའི་མི་རིགས་རྒན་པ་རྣམས་ནས་ཕྱག་ལས་མང་པོ་གནང་བསྡད་ཡོད་རེད། ད་ང་རང་ཚོ་བོད་མི་གཞོན་པ་ཚོ་གི་ཤེས་ཡོན་ཡོད་མཁན་ཚོ་གི་ད་ལས་འགུལ་འདི་མུ་མཐུད་ནས་ང་རང་ཚོ་བོད་མི་བོད་པའི་གི་བདེན་མཐའ་དེ་མ་གསལ་བར་དུ་ང་རང་ཚོ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་དང་ལས་འགན་ཅིག་བྱས། ད་ག་ནང་བཞིན་གྱི་ད་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག། དེའི་རྗེས་མི་མང་གིས་མཚན་མོའི་ཡོན་ཏན་ཡོངས་སུ་བསྐྱལ་ནས་ཕྱི་དྲོ་ཆུ་ཚོད་4པའི་ཐོག་ལས་འགུལ་ཡོངས་སུ་མཇུག་སྒྲིལ་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་སྒོ་འཇིགས་མེད་ནས། དེང་སྐབས་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དུ་ཕྱིན་ཏེ་རྒྱུན་ལྡན་གནས་སྟངས་ཀྱི་ཕྱོགས་སུ་ཁ་བསྒྱུར་བྱེད་བཞིན་པའི་སྐབས་འདི་ལ། ཏོག་དབྱིབས་ནད་རིམས་ཐོག་མར་གསར་དུ་ཐོན་ཁུངས་ཀྱི་རྒྱལ་ཁབ་རྒྱ་ནག་གི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཆེར་ཕྱིན་ཡོད་པ་དང་། བྱང་ཤར་ཞིང་ཆེན་ཅི་ལིན་གྱི་ནང་ལ་རེས་གཟའ་ཟླ་བའི་ཉི་མ་གཅིག་གི་ནང་ལ་ཏོག་དབྱིབས་ནད་དུག་འགོས་ཁྱབ་བྱུང་བའི་གསར་དུ་ཐོན་པའི་གནས་ཚུལ་3500ལྷག་ཙམ་བྱུང་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། 2020ལོའི་ཏོག་དབྱིབས་ནད་ཡམས་བྱུང་བ་ནས་བཟུང་རྒྱ་ནག་ནང་དེང་སྐབས་ཉིན་རེའི་ཏོག་དབྱིབས་ནད་པ་གསར་པ་མང་ཤོས་ཆགས་པའི་སྐབས་འདིར། བྱང་ཤར་གྱི་ཅི་ལིན་ཞིང་ཆེན་གྱི་མི་བརྒྱ་ཕྲག་མང་པོ་རུ་བསྒྲིགས་ཏེ་ཏོག་དབྱིབས་བརྟག་དཔྱད་བྱས་ཡོད་པ་རེད། གཟའ་ཟླ་བའི་ཉིན་མོར་ཏོག་དབྱིབས་ནད་པ་གསར་པ་3500ལྷག་བྱུང་བ་ནས་མང་ཆེ་བ་ནི་ཞིང་ཆེན་འདི་ནས་ཡིན་ཞིང་། མི་འབོར་ས་ཡ་24ཡོད་པའི་ཞིང་ཆེན་འདིའི་མི་མང་ཡོངས་རྫོགས་ཉེན་རྟོག་པར་སྙན་སེང་ཞུས་ན་མ་གཏོགས་ཞིང་ཆེན་གྱི་ཕྱི་ནང་གཉིས་ལ་འགྲོ་འོང་བྱེད་ཆོག་མེད་པ་རེད་འདུག། ནད་ཡམས་གསར་པ་འདི་ནི་གཙོ་བོ་ཏོག་དབྱིབས་ཀྱི་རིགས་ཨོ་མི་ཁྲོན་དབྱེ་བ་BA.2ཟེར་བ་དེ་རེད་འདུག་འདས་པའི་བདུན་ཕྲག་ནང་པེ་ཅིང་ནས་ཏོག་དབྱིབས་ནད་པ་གསར་པ་དྲུག་ཐོན་ཡོད་པ་དང་། གྲོང་ཁྱེར་ཧྲང་ཧའེ་ནང་ལ་ནད་པ་གསར་པ་41ཐོན་པའི་རྐྱེན་གྱིས། ནད་པ་རྙེད་ས་སློབ་གྲྭ་དང་སྤྱི་གླིང་། གློག་བརྙན་ལྟ་ས་ཐད་ཀར་སྒོ་བརྒྱབ་ཡོད་འདུག་ནད་ཡམས་གདོང་ལེན་བྱེད་སྟངས་ནན་དྲགས་པའི་རྐྱེན་གྱིས་མི་ཚོར་གློ་བུར་དུ་ཟུར་བཀག་བྱེད་ཡོང་བསམ་ནས་སེམས་ཁྲལ་སྐྱེ་གི་ཡོད་པ་དང་། ད་དུང་རྒྱང་ཐག་རིང་བའི་འགྲུལ་བཞུད་རྣམས་འཕྲལ་སེལ་རིང་བཀག་སྡོམ་བྱས་འདུག་པས། རྒྱ་ནག་གི་གནམ་གྲུ་འཛིན་སྐྱོང་ལས་ཁུངས་ཀྱིས་ཧྲང་ཧའེ་ནང་འབྱོར་རྩིས་ཡོད་པ་རྒྱལ་སྤྱིའི་གནམ་གྲུ་100ལྷག་ས་གནས་གཞན་ལ་ཁ་བསྒྱུར་རྒྱུ་ཡིན་ཅེས་བརྗོད་འདུག་ཧྲང་ཧའེ་གྲོང་མི་ལི་ཡི་ཆིང་གིས་མི་མང་ཚོ་ནད་ཡམས་ལ་གྲ་སྒྲིག་ཡོད་རེད་ཅེས་བརྗོད་འདུག་ལོ་དང་པོ་དང་བསྡུར་ན་ལོ་འདིའི་ནད་ཡམས་སྡུག་པོ་ཡོད་རེད་དྲན་གྱི་ཡོད། འོན་ཀྱང་ང་ཚོ་ཧྲང་ཧའེ་མི་མང་ཚོས་ལོ་དང་པོར་མི་ཚང་མ་དངངས་སྐྲག་བྱས་པ་ནང་ལྟར། འདི་ལོ་ང་ཚོས་དངངས་སྐྲག་བྱེད་ཀྱི་མེད་ལ། ང་ཚོ་སྒེར་སོ་སོས་ནད་ཡམས་ནས་སྲུང་སྐྱོབ་གང་འཚམ་ཡག་པོ་བྱེད་ཤེས་ཀྱི་ཡོད། གལ་སྲིད་གློ་བུར་དུ་སྤྱི་ཚོགས་ནང་འགྲོ་འོང་བཀག་སྡོམ་བྱས་པ་ཡིན་ན། མི་མང་ཆེ་བས་སོ་སོའི་ནང་ལ་ཁ་ལག་དང་ཚལ་གསོག་ཉར་བྱས་ཡོད་རེད། གཟའ་ཉི་མར་མི་འབོར་ས་ཡ་17དང་ཕྱེད་ཀ་ཡོད་པའི་གྲོང་ཁྱེར་ཤན་ཀྲེན་འགྲོ་འོང་བཀག་སྡོམ་བྱས་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གིས་ཏོག་དབྱིབས་ནད་ཡམས་ལ་བཟོད་བསྲན་ཀླད་ཀོར་ཡང་ན་རྩ་མེད་བཟོ་རྒྱུའི་ཐབས་ཇུས་བཟུང་བར་བརྟེན། ཏོག་དབྱིབས་ནད་སྡུག་ཏུ་ཕྱིན་ཡོད་པ་དེ་ནི་ཐབས་ཇུས་དེ་ཚོད་ལྟ་བྱེད་ས་ཆགས་ཡོད་པ་རེད། སྤྱིར་རྒྱལ་སྤྱིའི་ཏོག་དབྱིབས་གནས་སྟངས་དང་བསྡུར་ན། རྒྱ་ནག་གི་ཏོག་དབྱིབས་གནས་སྟངས་ནི་དེང་སྐབས་དེ་ཙམ་ཆེན་པོ་མེད་པ་རེད། ད་ལྟ་ནས་བརྩིས་པའི་བདུན་ཕྲག་ཁ་ཤས་ནང་ནད་ཡམས་དེ་སྟངས་འཛིན་བྱེད་ཐུབ་མིན་དང་འབྲེལ་དུས་ཚོད་གནད་འགག་ཆགས་རྒྱུ་ཡིན་འདུག་ཨ་རི་སོགས་རྒྱལ་ཁབ་མང་པོར་ཏོག་དབྱིབས་ནད་ཡམས་གང་ཐུབ་སྔོན་འགོག་བྱེད་རྒྱུ་དང་བཅོས་ཐབས་བསྟེན་ནས་ནད་ཡམས་དང་བསྟུན་ནས་འཚོ་གནས་བྱེད་རྒྱུའི་ཐབས་ཇུས་བཟུང་ཡོད། འོན་ཀྱང་རྒྱ་ནག་ནང་བཟོད་བསྲན་ཀླད་ཀོར་སྲིད་ཇུས་ཡང་ན་ནད་ཡམས་རྩ་མེད་གཏོང་བའི་སྲིད་ཇུས་བཟུང་ཡོད་པར་བརྟེན། འགྲོ་འོང་བཀག་སྡོམ་བྱེད་རྒྱུ་དང་ནད་པ་དང་དོགས་ཡོད་རྣམས་ངེས་པར་དུ་ཟུར་བཀག་སྡོད་བཅུག་སྟེ་ནད་ཡམས་ཁྱབ་གདལ་བཀག་འགོག་བྱེད་ཀྱི་ཡོད་པ་རེད། གྲོང་ཁྱེར་ཤང་ཧའེ་ཡི་ཧྥུ་ཏན་གཙུག་ལག་སློབ་གྲྭའི་རྒྱ་ནག་གི་འགོས་ནད་སྐོར་མཁས་པ་ཀྲང་གིས། དེང་སྐབས་རྒྱ་ནག་ནང་ཉིན་རེའི་ནད་པ་འཕར་བ་ནི་རིམ་པ་དང་པོའི་གནས་སྐབས་སུ་ལྡབ་མང་པོ་འཕར་བ་ཆགས་ཡོད་པ་དང་། གཙོ་བོ་ཏོག་དབྱིབས་ཨོ་མི་ཁྲོན་BA.2རིགས་ཁྱབ་པའི་རྐྱེན་གྱིས་རེད་ཅེས་བརྗོད་འདུག་ཏོག་དབྱིབས་ནད་དུག་ངོ་མ་དང་རིགས་གཞན་དང་བསྡུར་བ་ཡིན་ན་ཨོ་མི་ཁྲོན་འགོས་མགྱོགས་པ་ཡོད་པའི་ཐོག་ལ། ཨོ་མི་ཁྲོན་BA.2ཟེར་བའི་དབྱེ་བ་དེ་དེ་ལས་འགོས་མགྱོགས་པ་ཡོད་པ་ཐོག་མའི་ཞིབ་འཇུག་ནང་ཐོན་ཡོད་པ་རེད། རོའི་ཊར་སོགས་གསར་ལམ་ཁག་ལ་ཐོན་པའི་གནས་ཚུལ་རྣམས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་གར་གྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཉུང་དང་གནས་སྟངས་ཇེ་བཟང་དུ་འགྲོ་བཞིན་པ་ལ་བརྟེན་ནས། རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཟུང་། བོད་ཁྱིམ་སློབ་གྲྭ་ཁག་ཕྱི་ཟླ་3པའི་ཚེས་15ནས་བཟུང་སྒོ་འབྱེད་གནང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཚོར་བ་འདི་ལ་སྐྱིད་པོ་འགྲོ་གི་འདུག་པས། ག་འདྲས་འདུག་གས། སྐྱིད་པོ་འདུག་འདས་པའི་ལོ་གཉིས་ཙམ་གྱི་རིང་ཏོག་དབྱིབས་ནད་དུག་གི་རྐྱེན་པས་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་རིམ་པ་བཞིན་དུ་འཕྲད་པ་ནང་བཞིན། རང་རེའི་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ལའང་སློབ་གྲྭ་ཁག་དངོས་སུ་འགོ་འཛུགས་མ་ཐུབ་པའི་གནས་སྟངས་འོག་བོད་ཁྱིམ་སློབ་གྲྭའི་ཁྱིམ་ཚང་ཁག་དང་དྲ་ཐོག་སོགས་ནས་འཛིན་གྲྭ་ཁྲིད་དགོས་བྱུང་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་རྒྱ་གར་ནང་ཏོག་དབྱིབས་ནད་དུག་གི་གནས་སྟངས་བཟང་དུ་ཕྱིན་ཡོད་པར་བརྟེན། སྤྱིར་རྒྱ་གར་གཞུང་དང་ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ཕེབས་པ་གཞིར་བཟུང་། ད་ལྟའི་ཆར་བོད་ཁྱིམ་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་དུས་ཚོད་སྔ་རྗེས་ཙམ་ཞིག་མ་གཏོགས་འགོ་འཛུགས་གནང་ཡོད་པ་གསུངས་དོན། བྱས་ཙང་ད་ད་ལྟ་དེ་སྐབས་སུ་བབ་དེ་ལ་ཡང་ང་ཚོ་ད་ཐེངས་སློབ་གྲྭ་དེ་ཁ་སང་དབུ་འབྱེད་འདུག་སེ་གནང་། ཁ་སང་ཞོགས་ཀས་གྲུབ་པ་དང་ཉིན་གུང་ཨ་ནི་འཛིན་གྲྭ་ཅིག་གྲ་སྒྲིག་ཆ་ཚང་གནང་བ་རེད། ད་ད་ལྟ་ག་རེ་ཟེར་རེད། ད་སྔ་རྒྱུན་ནང་བཞིན་འཛིན་གྲྭ་ཚུགས་ཡས་ཀྱི་ཐོག་ལ་ཡང་ང་ཚོ་འདུག་སེ་ལས་རིམ་འགྲོ་བཞིན་པ་ཞིག་ཡིན་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ད་ལྟ་ནད་ཡམས་འདི་སེམས་ཁྲལ་ཕྱིན་མེད་པ་སོང་ཙང་ཡང་ཕ་མ་སྤུན་ཉེ་ཚོ་དེ་འདྲས་ཀྱི་ཐུགས་འཚབ་པོ་ཐོག་ནས་ཡང་སྲིད་སློབ་གྲྭ་ལ་ཡ་ཅིག་ག་རེ་ཟེར་རེད། ཐུགས་ཁྲལ་ཕེབས་ཡ་དང་དེ་འདྲའི་ཐོག་ལ་ཡ་ཨ་ནི་མ་གནང་ཡ་གི་ཨ་ནི་དགོངས་པ་འཇགས་རོགས་ཅེས་དེ་འབོད་སྐུལ་ཅིག་ཞུ་གི་ཡོད། དེ་བཞིན་སློབ་ཕྲུག་ཁག་ཅིག་གིས་སློབ་གྲྭ་དངོས་སུ་འཚོགས་ཐུབ་པའི་སྐོར་གྱི་མྱོང་ཚོར་འགྲེལ་བརྗོད་གནང་དོན། སློབ་གྲྭ་ནང་འགྲོ་ཡ་ར་དྲག་ཆས་གོན་ཏེ་སྐྱིད་པོ་སྐྱིད་པོ་དཔེ་འདུག་སློབ་སྦྱོང་གང་ཐུབ་ཐུབ་ཀྱིས་ཡག་པོ་བྱེད་ཡ་གི་བསམ་བློ་ཅིག་འཁྱེར་ཡོད། ཨ་མཉམ་དུ་ད་རིང་སྒྲིག་ཆས་གོན་བྱས་ཨ་ནི་སློབ་གྲྭ་དངོས་སུ་འགོ་བཙུགས་པ་དེ་ལ་ང་རང་ཚོར་བ་དམིགས་བསལ་ཞིག་འདུག་ད་ང་རང་སོ་ཏེ་བསམ་གྱི་འདུག་ར། རྒྱུན་རིང་པོ་ཅིག་ད་སློབ་གྲྭ་སླེབས་ར་ར་ཨ་ནི་ང་ནི་ད་ང་རང་དགའ་ཚོར་ཞུ་སྐྱེས་སུ་ཞུ་ཡ་ར་ཨ་ནི་གོ་སྐབས་བཟང་པོ་རེད་ཞུ་བསམ་གྱི་འདུག་ར། ཨ་འགྲོ་ད་སློབ་གྲྭ་རང་འཇགས་སླེབས་སློབ་སྦྱོང་སྦྱང་ཨ་འགྲོ་བྱས་ར་བསམ་པ་ལ་ར། བོད་ཁྱིམ་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ཀྱང་རིམ་པས་འགོ་འཛུགས་གནང་ཡོད་པ་ལྟར། མ་སུ་རི་བོད་ཁྱིམ་དང་སམ་བྷོ་ཊ་གཏན་སློབ་ཁག་ཀྱང་སྔར་རྒྱུན་ལྟར་འགོ་འཛུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱ་མཚོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།